སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་བཀྲ་ཤིས་པའི་ཉིན་མོ་འདིར། དད་ལྡན་གུས་མོ་བསྟན་འཛིན་ཡིད་འོང་ནས་བཙུན་དགོན་དགེ་འདུན་ཆོས་གླིང་གི་བཙུན་མ་ཡོངས་ཀྱི་ཚབ་བྱས་ཏེ། སྒོ་གསུམ་གུས་པ་ཆེན་པོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཆབས་ཅིག་ཏུ་༸གོང་ས་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་ལམ་གྲངས་མེད་ཞུ། སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཡིན་པས་སྐུ་གསུམ་གུས་མོའི་ཞབས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ༸གོང་ས་ཡིད་བཞིན་ནོར་བུ་མཆོག་གོང་མའི་དྲིན་ཅན་རྩ་བའི་བླ་མ་ལགས། ཁོང་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དང་སྐྱེ་འགྲོ་ཀུན་གྱི་ཞི་བདེའི་དེད་དཔོན་ཡིན། ཁྱོད་ནི་ཉིན་བྱེད་སྟོན་པ་ཁོ་ན་སྟེ། སྙིགས་མའི་སྐྱེ་འགྲོ་ཐར་པའི་ལམ་སྟོན་མཛད། ཁྱོད་ནི་མགོན་མེད་བདག་གི་མགོན་པོ་སྟེ། མགོན་མེད་བདེ་ཆེན་ཉིད་ཀྱི་སྐྱབས་གནས། གཞན་ལ་ཕན་བདེ་སྒྲུབ་མཁན་མང་ན་ཡང་། བཅོས་མིན་བྱམས་བརྩེ་སྐྱོང་མཁན་ཁྱོད་ཉིད་ཡིན། ཁྱེད་ལ་ཐུགས་བསྐྱེད་དམ་བཅའ་མངའ་བ་བཞིན། ཀུན་ལ་བྱམས་དང་སྙིང་རྗེ་ཚད་མེད་སྐྱོང་། सभी को नमस्कार। पूर्व में दलाई लामा के जन्मदिन पर हार्दिक हार्दिक शुभकामनाएं हो। उनकी लंबी उम्र हो। धन्यवाद। Happy birthday to the most incredible and selfless human being ever exist. His Holiness, wish you a many, many happy birthday. May you live long and healthy. परम पावन दलाई लामा जी, आज आपके इस शुभ अवसर पर मैं अपना शीश झुकाकर आपको नमन करती हूँ। आपको जन्मदिन की ढेर सारी शुभकामनाएं तथा आप सदा खुश रहें, स्वस्थ रहें और आपकी कृपा दृष्टि हम प्राणियों पर यूं ही सदा बनी रहे। धन्यवाद। Wish delight to His Holiness the Dalai Lama on this special day, behalf of all the nuns from Gaden Choling, we extend our heartfelt wishes on your birthday. May you live long, may your all wishes become fulfilled to the sentient beings in precisely the way you envision. Once again, wish you many, many happy returns of the day. Thank you. གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་གཞིས་བྱེས་མཉམ་འཛོམས་མྱུར་དུ་ཡོང་བའི་སྨོན་ལམ་ཡོད། གོང་ས་མཆོག་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས། Happy birthday, His Holiness the 14th Dalai Lama. Wish you a happy long life. གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། མགོན་པོ་གང་ཉིད་འཛམ་གླིང་སྤྱི་དང་ཡང་སྒོས་བོད་གངས་ཅན་པ་རྣམས་ཀྱི་ཆེད་དུ་སྐུ་ཚེ་ཞབས་པད་སྲིད་མཐར་ཕེབས་པའི་བཀྲ་ཤིས་སྨོན་འདུན་ཞུ། གངས་རིའི་ར་བ་བར་བའི་ཞོ་ཁམས་ན། ཕ་མཐའ་དེ་རུ་མ་ལོས་ཇོ་བོ་ན། སྤྱན་རས་གཟིགས་དབང་བསྟན་འཛིན་གྱི་རྩ་བའི་ཞབས་པད་སྲིད་མཐའ་བར་དུ་བརྟན་གྱུར་ཅིག་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འཁྲུངས་སྐར་དུས་ཚོད་སྐོར་བཀྲ་ཤིས་བདེ་ལེགས། མི་ཚེ་ཁ་ཚིག་མ་ནོར། ལུས་ལ་ནི་ཚེ་མ་ནོར། རང་ལ་བཏང་དུ་ཤོར་ལོ་ཡིན། ཚེ་རིང་ནམ་རིང་འཛུལ་ལོ། གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས།